རང་གིས་ཤེས་ཀྱི་ཡོད་པས། ང་འགྱོད་ཆེ་ཤོས་དེ་རང་ཡིན། ངས་ཡིག་འབྲུ་གཉིས་ལས་མ་གོ་བ་ཡིན་ནའི། རང་གིས་ང་སེམས་པ་སྐྱིད་པོ་མེད་པ་ཤེས་ཀྱི་རེད། ག་དུས་ཁ་རྩོད་ཤོར་ནའི་རྟག་པར་རང་གིས་ངོ་བཟོ་གི་ཡོད། ངས་ཚིག་ངན་པ་ག་ཚོད་ཡིན་ནའི། རང་གིས་སེམས་ཚེགས་བྱེད་ཀྱི་མ་རེད། ངས་ང་སེམས་པ་སྐྱིད་པོ་མི་འདུག་རང་དང་ཁ་རྩོད་རྒྱབ་འདོད་འདུག་བཤད་ན། རང་གིས་ཁ་རྩོད་རྒྱག་མ་རེད། ངས་ཡོད་ཚད་དང་ལེན་བྱེད་འདོད་ཡོད་ཟེར་གྱི་རེད། མ་ཟད་རང་གིས། ངའི་ཡ་ང་བའི་གཤིས་འདིས་རང་གི་ཡིད་དབང་འཕྲོག་སོང་། ང་སྐྱིད་པོ་མེད་པ་མཐོང་འདོད་མི་འདུག་བཤད་བྱུང་། ཉིན་ལྟར་རང་དཀའ་ལས་ག་ཚོད་ཡོད་ནའི། ང་མཚན་སྐྱོང་བསྡད་རོགས་བྱེད་ཀྱི་རེད། ཕྱི་པོ་ག་ཚད་ཆགས་ནའི་རང་གིས་ང་སྒུག་གི་རེད། ཐ་ན་སྐབས་རེ། རང་གིས་ཕྱི་པོ་བར་དུ་སྒུག་བྱས། གཉིད་ཀྱིས་སད་ཡག་གི་ཡིག་འབྲུ་གཉིས་ལས་མེད་ནའི། རང་གིས་སེམས་ཚེགས་བྱེད་ཀྱི་མ་རེད། གཉིད་མ་ཁུག་པའི་སྐབས་ལ། ངས་རང་ལ་ཁ་པར་རྒྱག་གི་ཡོད། རང་ཉལ་ཚར་བ་ཡིན་ནའི། ངའི་ཁ་པར་ལེན་རྐྱང་བྱེད་ཀྱི་རེད། རང་གིས་སྐབས་རེ་ཞོགས་ཀས་ལངས་མ་ཐུབ་བྱས་རླུང་ཕེབས་ཀྱི་ཟེར་བཤད་མྱོང་། ཡིན་ནའི་ངས་རླུང་ཏོག་ཙམ་བསྟན་མ་ཐག་ཚང་མ་མེད་པ་བྱེད་ཀྱི་རེད། གཟུགས་པོ་འཁྲུ་དུས་ངས་ཁ་པར་ལེན་གྱི་ཡོད། ངས། ང་ཡག་ཤོས་བྱེད་མཁན་དེ། རང་མ་གཏོགས་གཞན་དག་མེད་ཟེར་བཤད་མྱོང་ཡོད། ཡིན་ནའི་ད་ལྟ། རང་ངའི་སྐད་འཕྲིན་ཡང་སེ་ཁ་ཕྱེ་ནས། ཁ་བརྡ་བྱེད་མ་ནུས་པའི་མི་གཅིག་ལ་གྱུར་སོང་། ག་རེ་ཡིན་ཟེར་ན། གང་ལྟར་མཐའ་མ་དེ་རང་མི་གཞན་དག་ལ་ཐུག་རེད། རང་གཉིད་ལམ་ཞིག་ནང་བཞིན། གཉིད་སད་པ་དང་། མཐོང་ཡག་དེ་མ་རེད། མ་གཞི། སེམས་ལ་བཟོད་ཐབས་མེད་པའི་སྡུག་བསྔལ་བྱུང་ནས། ངས་སྡུག་རུས་བྱས་མིག་ཆུ་བཏང་མེད། བྱས་ཙང་། རང་གིས་མིག་ཆུ་མ་བཏང་ཨ། ག་རེ་ཡིན་ཟེར་ན། ངས་རང་ལ་སེམས་གསོ་གཏོང་ཐབས་བྲལ་སོང་།